བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་ཆུང་བསྟན་འཛིན་ཆོས་དབྱངས་རེད། བསྟན་འཛིན་ཆོས་དབྱངས་ལགས། ཡ་ལས་ཁོ་ཞྭ་མོ་ཕུད། ཨ་ནི་ད་ད་རེས་ང་གཉིས་ལས་ཀ་ག་རེ་བྱས་ཡིན་ལབ་ན། ཕ་ནི་ཐབ་ཚང་རྙིང་པ་དེ་ནས་ཅ་ལག་ཚུར་དབོར་ཡིན་པ། ཕ་ནི་ཐབ་ཚང་རྙིང་པ་ལ་ད་ང་ཚོ་ཡན་ད་ཅ་ལག་མང་ཆེ་ཚང་མ་དབོར་ཚར་ད་ར་ཚོ། ཨ་ནི་འདི་ལྷག་བསྡད་ཡོད་རེད། ད་མོག་སང་ཆེན་པོ་དང་ཧ་ཡང་ཆེན་པོ་རིགས་དེ་གའི་ཚང་མ་ཕར་ལྷག་བསྡད་ཡོད་རེད། ད་དེ་ཚོ་ཚང་མ་ཨ་ནི་ཚུར་འཁྱེར་སླེབས་ཕྱི་ད་བཏང་ནས་འདི་རྒྱབ་ལོགས་ལ་མཐོང་གི་འདུག་བླུགས་ས། ཨེ་འདྲས་བྱས་ནས་ཚང་མ་སྒང་ལ་ཅ་ལག་བླུགས་ས་ཡོད་རེད། ཨ་ནི་ཅ་ལག་བེད་སྤྱོད་མ་བཏང་བ་རིགས་དེ་ཚོ་ཚང་མ་ཡང་ཡག་པོ་བྱས་བསྡུས་བཞག་ན་ཡང་རྗེས་ལ་བེད་སྤྱོད་བཏང་དུས་ཡག་པོ་ཡོད་ར། ཨ་ནི་ཕ་གིར་བཞག་བཞག་ན་རོ། ཨ་ནི་ཐལ་བ་བབས་བསྡད་ཀྱི་འདུག་ཨ་ཡ། ཨ་ནི་འོ་དེ་ད་ཁ་སང་ནས་ཅ་ལག་ཚུར་དབོར་དགོས་དབོར་དགོས་བསམ་ཐབ་ཚང་རྙིང་པ་དེ་ནས་དེ་ཚུར་ལ་ཡོད། ཨ་ནི་ང་ཚོ་ད་བེད་སྤྱོད་བཏང་ཡ་ཅ་ལག་དེ་མ་གཏོགས་གཞན་པ་དབོར་ཡོད་མ་རེད་ཡ། ཨ་ནི་འོ་དེ་ད་ད་རིང་ང་གཉིས་ཨ་ནི་ཞོགས་ཀས་ནས་གྲ་སྒྲིག་བྱས་ནས་ད་ཅ་ལག་ག་ཚོད་དབོར་ཐུབ་ཐུབ་ཞིག་དབོར་ཡས་ཀྱི་ཐབས་ཤེས་བཏང་ཡ་ཡིན། འདི་སྒང་ལ་ཡར་བླུགས་བཞག་ཡིན་པ། འདི་རྒྱབ་ལོགས་ལ་མཐོང་གི་འདུག་ཨ། འདི་ཅ་ལག་བླུགས་ས་འདྲ་བཞིན་མཐའ་འཁོར་ནས་འདི་བར་དུ་ཡོད་རེད། འདི་ནང་བླུགས་ཡས་ཡིན། འདི་ཆོས་ཡང་རོགས་པ་བྱེད་དགོས་འདུག་ཨ་མ་ལ། ད་ཁོ་རོགས་པ་བྱེད་ས་རེད་དེ། འོ་ཡ། ཞྭ་མོ་འདི་གྱོན་རོགས་བྱེད་ཀྱི་འདུག་ཕྱི་ལོགས་ལ་ཞྭ་མོ་མ་གྱོན་རང་གྱོན་བྱེད། ཞྭ་མོ་མ་གྱོན་རང་གྱོན་བྱེད་ར། ག་ཅི་ལབ་ན། ཕྱི་ལོགས་ཉི་མ་ཚ་དྲགས་འདུག་ཡ། དེ་ནས་ཐབ་ཚང་ཕ་ནས་ཡང་དེ་ཚུགས་པ་འདུག་ལ་གོམ་པ་དེ་རྒྱག་ར། འོ་དེ་ཉི་མ་ཚ་པོ་དང་ཞྭ་མོ་གྱོན་མིག་ཤེལ་གྱོན་མ་བྱེད་ན་ཡ། ཉི་མ་ཁོ་ལ་ཞག་རྩི་བྱུགས་ཡིན་པ། སན་སི་ཀི་རིན་བྱུགས། ཉི་མ་བཀག་ཡ་ཞག་རྩི་དེ་བྱུགས་ཡིན། ད་ཞྭ་མོ་དེ་ད་ལྟ་ཁོ་ཕུད་ས་ད་ཕྱི་ལོགས་འགྲོ་དུས་གྱོན་ཡིན་པ། ད་འགྲོ་བསྟན་ཆོས་ང་གཉིས། ད་དེ་ལས་ཀ་བྱ་འགྲོ་ར་མ་འགྲོ། ཨོ་པ་ལེ། I am your mother. You listen to me. ད་འདི་མོག་སང་འདི་གཉིས་ལ་འདི་ཨོ་ཤ། ཨའོ། འདི་བ་རེ་མ་ད་ཚུ་ཤ། མིག་མདུན་དང་མིག་མདུན་དང་མ་ཚེ་རིང་། ད་ཚུར་ཤོག་ཤོག་ཤོག་ད། འདི་བཏང་མ་རེད་ཤོག་ད། ཨ་ཡ་བུ་ཡེ་འདི། ཨོ་ད། ཅ་ལག་ཨོ་སི་ཆེ་ཁྱེར་ལེན་པ་ཡ་ད། ད་ཚང་མ་ད་ད་རིང་དབོར་ཐུབ་ཡོད་མ་རེད་ཤག་ཚང་མ་ལ་ནས་ཡོད་མང་པོ་ད་ཡོད་མ་རེད། ད་མང་ཆེ་ད། བེད་སྤྱོད་བྱས་མང་ཆེ་ཚང་མ་དབོར་ཚར་ར་ཁ་སང་ནས། ཨ་ནི་ད་བེད་སྤྱོད་ཧ་ད་མ་བྱེད་པའི་ཅིག་ཡོད་ར། ཨ་ནི་སྐབས་སྐབས་ལ་དེ་མཚམས་རེ་མཚམས་རེ་བེད་སྤྱོད་བྱེད་ཡོད་ར། འོ་དེ་ཚོ་རིགས་དེ་ཚོ་ཚ་ཡ་བཅུག་བཞག་ཡིན་པ། ཕ་གི་ལ་ཐལ་བ་བབས་བསྡད་འདུག་ཡ། འོ་དེ་ཚང་མ་ངས་ད་ལྟ་དེ་བཞག་བཞག་ཡོད་ད། དེ། དེ་བཞག་བཞག་དོ། ད་དེ་གའི་ཚང་མ་ཉལ་ཡག་པོ་བྱས་ཕྱེ་ཡིན། ཕྱི་ད་ཡག་པོ་བཏང་ཨ་ནི་ཡ་ནང་ལོགས་ལ་བཅུག་ཡིན་པ། མཇུག་མ་བེད་སྤྱོད་ཡོད་དུས་སྐབས་སུ་ལ་ཡང་གཙང་མ་གཙང་མ་བེད་སྤྱོད་བྱས་ཡོད་ར། ད་ད་ལྟ་ད་གནས་སྐབས་བེད་སྤྱོད་མི་འདུག་ཨ་མ་རླུང་བུ་སྐྱོ་ལ་འཚེ་བ་ཡོད་སྲིད་ས། ཕྱི་ལོགས་ལ། སྤྱིར་བཏང་དེ་ནས་ནི་བཞིན་ཐབ་ཚང་རྙིང་པ་བར་དུ་ལ་གོམ་པ་10་11་ཙམ་ཞིག་ཡོད་མ་རེད་ད། ཡིན་ནའི་ད་ལྟ་ཚད་པ་ཡོད་དོ་ཡ། འོ་དེ་ཉི་མ་ད་ལྟ་ཤར་བའི་སྐབས་སུ་རེད་ད། ཆུ་ཚོད་10་པ་11་12་ལ་འདི་ཙམ་པ་ལ་ཉི་མ་ཡོད་ཡོད། འོ་དེ་ཡོད། ཨ་ནི་ཅ་ལག་ད་ང་རང་དེ་ག་ཅིག་དབོར། དེ་ཚོ་ཕྱི་ད་བཏང་ཡག་པོ་བྱས་དབོར། ཡང་དེ་རྗེས་ལ་སང་ཉིན་གནངས་ཉིན་ཡང་དུས་ཚོད་ཁོམ་གི་ར། ཡང་ང་ག་ལེ་ག་ལེ་ཅ་ལག་དབོར་གི་དབོར་བྱས། བསྟན་ཆོས་ཡང་ཕ་གི་བཞག་ཤེས་ཅོ་བསྟན་ནོ་འདྲ་མི་ཡོད། ཨ་ནི་ཁོ་ཡོད་ན་ད་ཅ་ལས་ཀ་ཡོང་ཡ་མ་རེད་ཤག་ ཨ་མ་ཆུ་དེ། དབྱར་ཁ་ཆུ་བརྗོད་ར། ཆུ་གྲང་མོ་གྲང་རྐྱང་བཏུང་ན་ནི་ཡོད། གྲང་ལོ་ནི་ཆུ་གྲང་མོ་གྲང་རྐྱང་བཏུང་ན་ནི་ཁ་ཚང་ང་མིད་པ་ན་སོ་ཡོད། གྲང་ལོ་ནི་ཚད་པ་ཚ་གི་འདུག་ལ་ར། ཆུ་ཁ་ཐུག་ཁ་ཐུག་གོ་ར། ཆུ་གྲང་མོ་བཏུང་ར། མིད་པ་ན་མཆིལ་མ་མིད་པ་བཏང་དུས་ཁ་ལག་མིད་པ་བཏང་དུས་སྐབས་སུ་ལ་མིད་པ་ན་ནི་ཡོད་མྱངས་སོ་ད་ང་། སྨན་ཁང་བསྟེན་ནས་དྲག་སོ་ར། ཡ་སྨན་ཟ་བཞིན། ད་ད་ལྟ་ང་ག་ཅི་ཡོད་ལབ་ན། ཆུ་ནམ་རྒྱུན་དྲོ་ད་ནམ་རྒྱུན་གྱི་ཆུ་བརྗོད་ར། འདི་ག་ཅི་བླུགས་འདི་སྒང་ལ་ཨ་ནི་གྲང་ལོ་ནང་ཆུ་ཡོད་རྒྱུ་གྲང་མོ་བརྗོད་ར། སྣོན་པ་ཏིས་བརྒྱབ་ར། ཨ་ནི། ཆུ་དེ་གྲང་མོ་ཡོད་ལ་མེད་ལ་བཏུང་ར། ཨ་ནི་ཞིམ་པོ་དཔེ་འདུག་བས། གྲང་དྲགས་ན་ནི་མིད་པ་ན་གི་འདུག་ཨ་གཞན་པ་ཆུ་ཁ་ཐུག་བོ་ར་བཏུང་ན་ནི་ཡང་ཆུ་ཚ་དྲགས་གི་འདུག་དྲོ་ལོ་མོ་ལོ་བཏུང་ན་ནི་ཡང་ཁ་ངོམ་གི་མི་འདུག་འོ་དེ་ཏག་ཏག་རེད་ཆུ། ཆུ་འདི་ག་བླུགས་ར་ཕ་ནི། འདི་སྒང་ལ་ཨ་ནི་གྲང་ལོ་ཆུ་དེ་ཞིག་བླུགས་ར། ཨ་ནི་ཏག་ཏག་རེད། ཨ་ནི་པེབ་སི་དང་ཀོག་དང་འདི་ཚོ་བཏུང་ན་ནི་ཡང་ཡང་བསྐྱར་ཡང་བསྐྱར་བཏུང་ཡི་འཁྲུག་འདུག་ཨ་མ་ང་བར་སྐབས་ཅིག་ལ་དཀོན་མཆོག་མཁྱེན། བཏུང་ར། ད་ལྟ་བཏུང་ན་ད་ལྟ་བཏུང་ཡི་འཁྲུག་ད་ལྟ་བཏུང་ད་ལྟ་བཏུང་ཡི་འཁྲུག་ད་སོ་སོ་ཁ་མ་འཛེམ་ན་ད་ཚར་ཤག་ཡ། འོ་དེ་ད་གཅིག་མ་བཏུང་ན་ནི་ཡ་ཆུ་རང་བཏུང་ན་ཡག་ཤོས་ཤག་ཁ་ངོམ་པ་འདུག་ར། ཨ་ནི་པེབ་སི་དང་ཀོག་རིགས་འདི་ཚོ་བཏུང་ར། ད་ལྟ་ཁ་ངོམ་ར། ཡང་ཡང་བསྐྱར་འཐུང་ར། ཡང་ཡང་བསྐྱར་བཏུང་ཡི་འཁྲུག་འདུག་ཡ། ཁྱད་མཚར་ཤོས་ཤིག་འདུག་ད་འདི་མང་པོ་མང་པོ་བཏུང་ན་གཟུགས་པོ་གནོད་ར་ཡ། ཡང་ང་རང་གཅིག་པུ་བསམ་བློ་བཏང་ཡ་མ་རེད་ཡ། སྙིང་རྗེ་ང་ནང་ཕྱིན་ན་བསྟན་ཞུ་ཡ་མྱངས་རེད། འོ་དེ་ད་ཁ་ཚང་བར་སྐབས་ཅིག་ལ་ད། བཏུང་བཏུང་དེ་ཡིན་ད་དཀོན་མཆོག་མཁྱེན། ཚ་བ་ཚ་གི་ད་བཏུང་རྐྱང་བཏུང་རྐྱང་བཏུང་རྐྱང་གྲང་ལོ་ན་ད་བཏུང་རྐྱང་བཏུང་རྐྱང་བྱེད་ཡིན་པ། ད་དེ་ནས་བསམ་བློ་ཞིག་འཁོར་སོང་ཡ། ད་དེ་ཡག་ཡོང་ས་མ་རེད་བསམ་ཡག་པོ་མི་འདུག་བསམ་ས། ཨ་ནི་འོ་དེ་ད་རྦད་ད་ད་བཏུང་མེད་ཡ། ནས་མ་བཏུང་བཏུང་མེད་ལ་ནས་ད་ག་ཚོད་ཉུང་ཉུང་བཏུང་ཡས་ཀྱི་ཐབས་ཤེས་བཏང་གི་ཡོད། ད་ད་གྲང་ལོ་ནང་ད་ཅེས་མེད་ཚང་མ། བཏུང་ས་ཡིན་ཚང་མ། ད་ད་གསར་པ་ཅེས་མེད་ར། ད་ང་གསར་པ་ཉོས་མེད་ར། ཉོ་རྩིས་མེད། ཨ་ནི་ང་བཏུང་རྩིས་མེད། མཚམས་མཚམས་བཏུང་ན་མ་འདུག་ཡ། ཨ་མ་མ་མོ་ད། ཨོ་ད་ད་ལྟ་ཤི་ནི་ཚར་སོང་། ང་ཨ་ནི་ཅ་ལག་ཆེ་ཡ་འདུག་ཚང་མ་འདི་ནང་བཅུག་ཡིན་པ། ད་ཕ་གི་ཐབ་ཚང་རྙིང་པ་ལ་ཅ་ལག་ཙག་ཙིག་ཆུང་ཆུང་འགྲོ་ཡིན་མ་གཏོགས་ཡ་ཆེ་ཡ་རིགས་མང་ཆེ་འགྲོ་ཆེ་ད་བླུགས་ས་ཡིན་འདི་ནང་ལ་ཡ། ཨ་ནི་འོག་ལ་ཡ་བཅུག་ས་ཡོད་ར། འོ་དེ་ཚོ་ནང་ལ་བཅུག་ཆེ། ཨ་ནི་ཅ་ལག་ཁ་ཤས་བཀྲུས་འདུག་ཐལ་ལ་ཡོད་ཤི་ན་ཚོ་འདུག་ར། ཨ་ནི་འོ་དེ་ཚོ་ཚང་མ་བཀྲུས་ད་ལྟ་སྐམ་ནས་བཞག་ཡོད། ད་ལས་ཀ་ཡག་པོ་ཚར་སོང་། ཨ་ནི་ངའི་ཞོར་དེ་ལ་ད་ང་ཚོ་གི་ཐབ་ཚང་དེ་ཅིག་སྟོན་ཆེའོ་ར། ག་འདྲས་འདུག་ང་ཚོ་ཐབ་ཚང་གསར་པ་དེ་ཅིག་སྟོན་ཆེའོ། ཡ་གློག་དེ་སྤར་ར། ཨ་ནི་ད་ང་ཚོ་སྔོན་ལ་སྒང་ལ་ཅ་ལག་བཞག་ས་དེ་ད་གིན་ངའི་ཅ་ལག་འདི་ཚང་མ་བཞག་ས། ཨོ་དེ་ཆེ། ཨ་ནི་ང་ཚོ་དེ་ཟུར་ལ་ཨ་ནི་དཀར་ཡོལ་དང་ཕོར་པ་དང་དེ་འདྲའི་རིགས་བཞག་ས་རོ་ཞེ། ཨ་འདི་ང་ཚོ་ཆུ་ཚགས་བྱས། སྣོད་ཆས་བཀྲུ་ས་བྱས། ད་གིན་ང་སྣོད་ཆས་བཀྲུས་དེ་དང་། ཨ་འདི་ཨ་ཏི་ཤི་གི་སྟབས་སྐྱོ་དེ་ནས་དེ་གཅིག་སྐད་ཤ་ཆུང་ཆུང་ཞིག་སྐྱེ་ཡོང་གི་འདུག་ཨ་འདི་བྱས། ཨ་ནི་ང་ཚོ་ཁ་ལག་ཟོན་ཐབས་ཨ་ནི་དུ་བ་འགྲོ་ས་ཡ་བྱས། ཨ་འདི་ང་ཚོ་གྲང་གློག་གྲང་གློག་སྒོ་གཉིས་བྱས་པ་རེད། འདི་ཕྱོགས་འདི་ཨ་ནི་ཧྥི་རི་ཛར་རེད། ཨ་འདི་ཕྱོགས་འདི་ཅ་ལག་ནམ་རྒྱུན་བཞག་ས་དེ་བྱས། འོ་དེ་བྱས། ཨ་ད་རང་རེད་ད། ཨ་ནི་འོག་ལ་འཐེན་སྒམ་རིགས་མང་པོ་དང་། སྨན་སྣ་རིགས་དང་དེ་ཚོ་བླུགས་ས་དང་ཨ་ནི་ཐ་ལེན་དུ་མ་དང་ཅིག་འོག་ལ་ཧ་ཡང་ཆུང་བ་དང་དེ་ཚོ་བླུགས་ས། འོ་ནི་ད་རང་རེད་དོ། ད་ང་ཁ་ལག་བཟོས་བསྡད་ཡོད། ད་ལས་ཀ་ཚང་མ་ཚར་སོང་། ཨ་ནི་ང་འབྲས་དང་ཤ་བྱས་སྔོ་ཅིག་བཟོས་ཡིན་པ། ད་ལྟ་ཁ་ལག་ཐབ་ལ་བཙུགས་ནས་སླེབས་ཡིན། ཨ་ནི་ཆུ་ཚོད་12་ཡོལ་ཚར་འདུག་ཡ། ཁ་ལག་ཟ་རན་འགྲོ་འདུག་ཆུ་ཚོད་དང་པོ་ཡོལ་ཟེར་བའི་ཁ་ལག་ཟ་ཡོད་ང་ཚོ། ཨ་ནི་མགྱོགས་མགྱོགས་ཤིག་ལས་ཀ་བྱེད་བསྡད་རོ། དུས་ཚོད་ག་ཚོད་འགྲོ་ཧ་མ་སོང་ཡ། ཨ་ནི་འོ་དེ་ད་ཁ་ལག་ད་བཙུགས་ས་ཡིན་པ། ད་ཚོད་འགྲོ་ཡོད་འགྲོ་ཏེས་ནི་སྐར་མ་15 20་སྐོར་ཡོད་འགྲོ། ང་དེ་པ་པི་ཡ་ཅིག་ཟ་བ་སོང་ཟེར། པ་པི་ཡ་ཞིམ་མདོག་ཁ་འགྲོ། ཁ་སང་ཨ་ཅང་ཅན་ནང་ནས་བསྐུར་འདུག་ཡ། ཨ་ནི་པ་པི་ཡ་ཡོད་ཆེན་པོ་བསྐུར་ཤག་རོ། ཨ་ཉི་མ་ང་ལ་ཏེས་ཏེས་ཏེས་ཟ་ཡོད་ང་ཡོ། ཨ་ནི་འདི་ཡོད་མངར་མོ། རྫས་ལུད་ཅི་ཡོད་མ་རེད་འདི་ལ། ནང་ལ་སྐྱེ་རྒྱུ་ར་སོ་སོ། ཨ་ནི། ང་བྲོས་འགྲོ། བྱེ་མ་ང་ལ་བླུག་རྒྱུ་ནི་ཞིག་འདུག་འོད་མངར་མོ། ཕྱི་ལོགས་ནས་ཉོས་ན་ཡོད། འདི་ཚོན་ཁྲ་ཨེ་འདྲ་ལིང་མི་འདུག་ཚོན་ཡོད། ཅེས། སེའུ་དེ་མང་ལ་ཡོད་རྒྱུ་ར་ཞིག་འདུག་ཡ། འོ་དེ་ད་སོ་སོ་ནང་ལ་བཏབ་ནས་སྐྱེ་རྒྱུ་དེ་ཚོ་ཡོད། མངར་མོ་བ་ཆེ་ར། ཨ་ནི་ཚོན་ཁྲ་དེ་ཚོ་ཡོད་དེ་ད་ཞིམ་མདོག་ཁ་འགྲོ་བྱེད། གྲང་རོ་ནང་བླུགས་ར། ལམ་སང་ཟེགས་མེད་ད་གྲང་རོ་ནང་བླུགས་ནས་མར་བཏོན་ར། སྐར་མ་10 15་ཅིག་བཞག་དེ་ནས་གཏུབ་ནས་ཟ་ར་ཞིམ་པོ་འདུག་ག་ན་ལམ་སང་ཟ་ན་ཡང་མིད་པར་གནོད་ད། གྲང་མོ་གྲང་རྐྱང་ཟ་ན། འོ་དེ་ག་ཞིག་འདུག་ཁ་སང་ཐེངས་གཅིག་ན་ཟ་ར་འོ་དེ། ཨ་ཡོ་ཞིམ་པོ། ད་རིང་ལས་ཀ་ཡག་པོ་ཚར་སོང་ང་ཡ། ད་དུང་ཐབ་ཚང་རྙིང་པ་ནས་ཚུར་ཅ་ལག་དབོར་དགོས་ཁ་ཤས་ཅིག་ཡོད་ར། འདི་ག་ལེ་ག་ལེ་བྱས་ནས་དབོར་རེ་ད་ཅ་ལག་ཙག་ཙིག་འགྲོ་མ་ཤི་མེད། མང་ཆེ་དབོར་ཚར། ད་ཡིན། ད་རིང་གི་བརྙན་ཐུང་འདི་ཨ་ནི་ཞོར་ལ་ཐབ་ཚང་ཡང་གཅིག་སྟོན་ཕྱིན་པ་ཐབ་ཚང་སྤྲོ་བོ་བྱེད་ཤེས་ཡིན། ད་ག་རེད་ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།